ཆེས་ཐོག་མ་དེ་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་4ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁ་བ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་རང་གི་དེ་རེད། ད་ཅིག་ཉིན་རེའི་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་ཡིན་ན་རེད། ཡང་མིན་ན་ཨ་ནི་ཉིན་རེའི་ཁ་བ་ད་ཅིག་རྒྱལ་སྤྱི་དེ་རེད། ད་གསར་འགྱུར་གལ་ཆེ་བ་ཨ་ནི་ཡང་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁ་བ་ད་ཅིག་བརྙན་ཐུང་ཅིག་གསན་ན། ད་དེ་ཡང་དེ་རིང་དེ་ད་ང་ཚོ་ཉིན་རེའི་དེ་རེད། ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་ཨ་ནི་དང་པོ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་འདི་དེ་ད་ཁ་སང་དེ་ད་ཚེས་3ཉིན་སོགས་ལ་ཨ་ནི་བལ་ཡུལ་དེ་རེད། ད་ཅིག་ཕྱི་སྲིད་ལས་ཁུངས་ཁ་བ་ད་ཅིག་དེ་ད་དྲུང་ཆེ་ལབ་དགོས་རེད། ཡང་མིན་ན་ད་དབྱིན་ཇི་སྐད་ནས་ཤོད་ན་ Joint Chief Secretary རོ་ཅིག་ལབ་ཀྱི་འདུག་ད་འདི་དེ་ད་དྲུང་ཆེ་དེ་ཨ་ནི་བལ་ཡུལ་ཁ་བ་ད་ཉེན་རྟོག་པ་ངོས་ནས་ཨ་ནི་འཛིན་བཟུང་བྱས་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ཁོ་འཛིན་བཟུང་བྱེད་ཀྱི་རྒྱུ་མཚན་འདྲ་བོ་དེ་ད་འདི་ཕལ་ཆེར་ལོ་17ཟིན་ངེས་ནས་ཨ་ནི་ཁོ་གི་ངོས་ནས་ད་ང་ཚོ་བོད་པ་ལྔ་ཙམ་ཁ་བ་ད་ཅིག་ཕར་ད་ཕྱི་རྒྱལ་ལ་འགྲོ་ཡས་ཀྱི་ད་ཡིག་ཆ་ཡིན་ན་རེད། དེ་འདྲའི་གང་ལྟར་ལག་འཁྱེར་རྫུན་མ་བཟོ་འདྲ་ཅིག་སྤྲད་པ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོ་འཛིན་བཟུང་བྱས་ཡོད་དེ་འདྲའི་གང་ལྟར་བས། ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་རོ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་བལ་ཡུལ་ཉེན་རྟོག་པ་ངོས་ནས་ད་ཅིག་འཛིན་བཟུང་བྱས་རྒྱུ་གི་ད་ལྟ་དྲུང་ཆེ་དེ་གི་མིང་ལ་ག་རེ་ལབ་འདུག་ལབ་ན། ད་འདི་ད་ལྟ་འདི་རེད་ཤག་པུཤ་པ་རཱཇ་བྷ་ཏ་རའི་འདྲ་དེ་འདྲ་རེད་བ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ཁོ་རང་འཛིན་བཟུང་བྱེད་སྟངས་འདྲ་བོ་དེ་ག་འདྲ་རེད་འདུག་ལབ་ན། ད་འདི་ཕལ་ཆེར་ད་ལྟ་ཁ་སང་ང་ཚོ་སྤྱི་ཟླ་7པའི་ཚེས་27གི་ཉིན་ཚོ་ལ་ཨ་ནི་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནང་ལ་ཡོད་རྒྱུ་དེ་རེད། ག་འོ་ད་ཅིག་ང་ཚོ་ས་གནས་ཁྲིམས་ཁང་ཅིག་ངོས་ནས་ཨ་ནི་གང་ལྟར་ཁོ་ཞུ་གཏུག་བརྒྱབ། ད་ནི་ཁོ་ཞུ་གཏུག་རྒྱག་གི་ད་འདི་ད་ལྟ་ད་ལོ་17གི་སྔོན་ལ་ཡང་མིན་ན་ད་ལྟ་2009གི་སྐབས་སུ་ཨ་ནི་ཁོ་གི་ངོས་ནས་དེ་འདྲའི་གང་ལྟར་ད་བོད་པ་ལྔ་ལ་ལག་འཁྱེར་རྫུན་མ་ཡིན་ན་རེད། དེ་འདྲའི་གང་ལྟར་ཡིག་ཆ་རྫུན་མ་སྤྲད་ཡོད་དེ་འདྲའི་ད་ཅིག་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོ་ཞུ་གཏུག་བརྒྱབ་འདུག་ད་ཡིན་ན་གང་ལྟར་དེ་ཞུ་གཏུག་རྒྱག་གི་སྐབས་སུ་ཁོ་ཡིས་གང་ལྟར་ཁས་ལེན་མ་བྱས་ཡིན་ན་རེད། ཡང་མིན་ན་གང་ལྟར་ཁྲིམས་ཁང་གིས་གང་ལྟར་བཀའ་བཏང་ན་དེ་གང་ལྟར་ཁོ་ཁྲིམས་ཁང་ལ་གལ་ཅིག་སླེབས་མི་འདུག་འོ་དེ་འདྲ་སོང་ཙང་ཁྲིམས་ཁང་ངོས་ནས་ད་ཁ་སང་ད་ལྟ་ཚེས་3ཉིན་ཚོ་ལ་ནི་བལ་ཡུལ་ཉེན་རྟོག་པ་ལ་གང་ལྟར་ད་ཅིག་བཀའ་བཏང་བྱས་ནི་ཁོ་འཛིན་བཟུང་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་ཐོག་ནས་ནི་ཁོ་འཛིན་བཟུང་བྱས་ཚར་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་རོ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་སྔོན་མ་ག་རེ་ཟེར་དེ་2009གི་སྐབས་སུ་ཨ་ནི་ཁོ་གི་ངོས་ནས་ད་བོད་པ་ལྔ་དེ་ལ་ད་ཅིག་ལག་འཁྱེར་རྫུན་མ་ཡིན་ན་རེད། གང་ལྟར་ཡིག་ཆ་རྫུན་མ་དེ་ག་འདྲ་སེ་སྤྲད་རེད་ལབ་ན། ད་དེའི་སྐབས་སྤྱིར་བཏང་ད་བལ་ཡུལ་ནས་ཕར་ད་དེ་ད་ལྟ་ང་ཚོ་ཨ་ཧྥི་རི་ཀ་གི་རྒྱལ་ཁབ་ད་ཨེ་ཇིབ་ཡོད་པ། ད་ལྟ་ཨེ་ཇིབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། བལ་ཡུལ་གཞུང་ཚབ་ལ་གང་ལྟར་བལ་ཡུལ་གྱི་མི་ཁ་ཤས་ཤིག་གང་ལྟར་འགྲོ་གི་ཡིན་ས་རེད། ད་ཡིན་ན་དེའི་འགྲོ་ཡས་ཀྱི་ཡིག་ཆ་དང་གང་ལྟར་ལག་འཁྱེར་ཚོ་ཁོ་ཡིས་གང་ལྟར་འགྱུར་བ་བཏང་ཡིན་ན་ཡང་མ་གང་ལྟར་ད་ཅིག་གང་ལྟར་ལོགས་ཀ་བཟོས་བྱས་ནི་དེ་གང་ལྟར་བོད་པ་གང་ལྟར་མི་ལྔ་ཅིག་ལ་གང་ལྟར་ཅིག་སྤྲད་ཡིན་ས་རེད། ད་དེ་སྤྲད་ཡོད་སྐབས་སུ་ཡང་ཁོ་ཚོ་དེའི་སྐབས་སུ་འགྲེལ་བཤད་དེ་ག་རེ་བརྒྱབ་སོང་ན་དེ་བོད་པ་ལྔ་དེ་བས་དེ་དེའི་སྐབས་སུ་བོད་ནས་བས་སླེབས་ཚར་རྗེས་མ་གང་ལྟར་བོད་སླེབས་རྒྱུ་དེ་འདྲའི་གང་ལྟར་གསར་འབྱོར་བཟོ་འདྲ་རེད་ཤག་ལབ་དེ་འདྲའི་ཅིག་ཁོ་ཚོ་རྒྱུ་མཚན་ཞིག་སྤྲད་ནས་ཨ་ནི་གང་ལྟར་ཕལ་ཆེར་མི་ལྔ་དེ་ལ་ཡིག་ཆ་དེ་སྤྲད་ས། ཨ་ནི་དེ་ཡིག་ཆ་སྤྲད་དེ་ལ་ཁོ་གི་ངོས་ནས་ད་པེ་ཤག་དེ་ག་ཚོད་ཟ་ཤག་ལབ་ན། ཨ་ནི་མི་རེ་རྩ་ནས་ཕལ་ཆེར་འབུམ་8དེ་འདྲ་ར་བོ་ཅིག་གང་ལྟར་ཁོ་གི་ཅིག་ཟ་ཡིན་ས་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་དང་པོ་ཁོ་གི་ནས་གང་ལྟར་བས་ད་ཅིག་ཡིག་ཆ་རྫུན་མ་སྤྲད་སྟངས་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་རྗེས་ནས་གང་ལྟར་ད་དེ་གི་ད་ལྟ་ཁ་སང་ཚོ་བོད་པ་ལྔ་དེ་ག་པར་འགྲོ་ཡ་རེད་འདུག་ལབ་ན་ད་ལྟ་དེ་ཡུ་རོབ་རྒྱལ་ཁབ་འཇར་མ་ནི་ལ་འགྲོ་ཡ་རེད། ད་དེ་འཇར་མ་ནི་ལ་འགྲོ་ཡ་དེ་གང་ལྟར་ཁོང་ཚོ་ཕར་ཚུར་སྤུན་ཀྱག་ཐུག་ཡ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཁོང་ཚོ་འཇར་མ་ནི་ལ་འགྲོ་ཡ་རེད། ད་ཡིན་ན་མཐའ་མ་དེ་ལ་གང་ལྟར་ད་བལ་ཡུལ་ནས་ཕར་འཇར་མ་ནི་འགྲོ་དགོས་བྱུང་ན་དང་པོ་གང་ལྟར་དེ་ཡིག་ཆ་ཚོ་བལ་ཡུལ་ནང་ལ་ཡོད་རྒྱུ་གི་འཇར་མ་ནི་གཞུང་ཚབ་ལ་ཡང་བསྟན་ཡིན་ན་ཡང་གང་ལྟར་རྩིས་ཁྲ་རྩིས་ལེན་འདྲ་བོ་ཅིག་བྱེད་དགོས་རེད། འོ་དེ་འདྲ་སོང་ཙང་ཨ་ནི་2011སྐབས་སུ་ཨ་ནི་ད་ལྟ་བལ་ཡུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་འཇར་མ་ནི་གཞུང་ཚབ་ངོས་ནས་ད་དང་པོ་གང་ལྟར་ཁོང་ཚོ་ཧ་གོ་ཡིན་ན་ཡང་གང་ལྟར་ཁོང་ཚོ་ཅིག་ད་དེ་ཟིན་མིན་ས་གང་ལྟར་ད་ལྟ་ཡིག་ཆ་ཏིག་ཏག་ཏག་མ་སྐྱེལ་དོ་རོ་ཡང་ཏིག་གང་ལྟར་ད་ཁོ་དོགས་པ་ཡོད་རྒྱུ་རོ་ཆགས་པ་ད་དེ་འདྲ་ཆགས་རོ། ད་དེ་འདྲའི་སྐབས་སུ་གང་ལྟར་བལ་ཡུལ་ནང་ལ་ཡོད་རྒྱུ་གི་འཇར་མ་ནི་གཞུང་ཚབ་ངོས་ནས་ཅིག་ཟིན་མིན་ས། ད་ཡིན་ན་གང་ལྟར་དེའི་སྐབས་སུ་ཟིན་མེད་རེད། དེ་གི་རྗེས་ནས་གང་ལྟར་ཁོ་ལ་དེ་འདྲ་ག་ཟེར་དེ་ད་དེ་ཡིག་ཆ་རྫུན་མ་སྤྲད་མཁན་དེ་ལ་ད་བརྟག་དཔྱད་བྱས་ན་གང་ལྟར་ཁོ་ལ་དྲི་བ་ད་བཏང་སྐབས་སུ་དེའི་སྐབས་སུ་ཁོ་ཡི་རྒྱུ་ནས་གང་ལྟར་ཁས་ལེན་བྱས་མི་འདུག་གང་ལྟར་ཁོ་གི་ལབ་ཡ་བྱས་ན་ཨ་ནི་རྦད་དེ་ཡིག་ཆ་ཚོ་ལ་མཚན་རྟགས་རྒྱབ་རྒྱུ་དེ་ད་དེ་ད་ག་སེ་མི་གཞན་མ་གིས་ཁོ་མཚན་རྟགས་རྫུན་མ་ཟེར་རྒྱུ་བཟོ་འདྲ་དང་ཡིན་ནའང་གང་ལྟར་མཚན་རྟགས་རྐུ་མ་བརྒྱབ་ནས་རྒྱབ་རྒྱུ་དེ་འདྲའི་གང་ལྟར་ཁོ་ཡི་ད་ཅིག་རྒྱུ་མཚན་བཟོ་འདྲ་ཅིག་དེའི་སྐབས་སྤྱིར་བཏང་ཁས་ལེན་བྱས་མི་འདུག་དེ་ན་གང་ལྟར་མཐའ་མ་དེ་ལ་ང་ཚོ་ད་མཚན་རྟགས་དེ་ངེས་ནས་ཚོ་ཁོ་གི་ཡིན་དང་མིན་དེ་ང་ཚོ་ད་ལྟ་ཚན་རིག་གི་ནི་ལྟ་ཡ་བྱེད་རོགས། ང་ཚོ་དབྱིན་ཇི་སྐད་ཤོད་ན་ཕོ་རེན་སིག་ལབ་རོགས། ཕོ་རེན་སིག་ལབ་མཁན་དེ་ད་དཔེར་ན་མི་ཞིག་མི་གཞན་མ་གིས་བསད་ཡོད་ན་གང་འདྲ་བསད་ཤག་ཨ་ནི་བསད་ཡོད་སྐབས་སུ་ད་ཁོ་ཡི་མཚོན་ཆ་ག་རེ་བེད་སྤྱོད་བྱས་ཤག་ཨ་ནི་ག་འདྲ་བྱས་ན་ད་དེ་འདྲའི་བརྟག་དཔྱད་བྱེད་མཁན་དེ་ཡོད་རེད། འོ་ད་དེ་འདྲའི་བརྟག་དཔྱད་བྱེད་སྐབས་སུ་མཐའ་མ་དེ་ལ་གང་ལྟར་མཚན་རྟགས་དེ་ཁོ་རང་རང་གིས་བརྒྱབ་འདུག་འོ་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོ་གང་ལྟར་འཛིན་བཟུང་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ག་རེ་ཟེར་དེ། ད་ལྟ་ང་ཚོ་ད་བོད་པ་ལྔ་ཡི་ཡིག་ཆ་སྤྲད་ས་འདུག་དེ་དེའི་སྐབས་སུ་གང་ལྟར་ཁོ་ཚོ་ལབ་ཡ་བྱས་ན་བོད་སླེབས་རྒྱུ་གསར་པ་རེད་ལབ་འདུག་ཡིན་ན་ད་ལྟ་གནས་ཚུལ་ལྟ་ཡ་སྐབས་སུ་ཁོ་ཚོ་རྦད་དེ་བོད་སླེབས་རྒྱུ་གསར་པ་དེ་རེད་གལ་མ་ཡིན་པ། ཁོ་ཚོ་རྦད་དེ་ ད་1981་སྐབས་སུ་ད་དཔེ་དེ་རྒྱ་གར་ལ་འབྱོར་ཚར་ཡོད། རྒྱ་གར་གྱི་རྒྱལ་ས་རྒྱ་གར་གྱི་ཧ་ས་དེ་མངའ་སྡེ་ལྡེ་ར་ལྡུན་ན་དེ་ཉིད་དེར་ཡིན་པའི་དེ་འདྲའི་གང་ལྟར་དཔེ་ད་གནས་ཚུལ་ཅིག་ཐོན་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་འདི་ག་རེ་ཟེར། བལ་ཡུལ་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ད་ང་ཚོ་དྲུང་ཆེ་ལབ་དགོས་རེད། ཡང་མིན་ན་ཇོན་སེ་ཀེ་ཊ་རི་ཟིམ་གྱི་གནད་འགག་དང་རྒྱུ་མཚན་དེ་འདྲ་འདྲ་བོ་ཅིག་རེད། ཡང་དེ་གི་མཉམ་དུ་ད་ལྟའི་ཆ་ལ་གང་ལྟར་ཁོ་ལ་ཕལ་ཆེར་དྲི་རྩད་བྱེད་དང་བྱེད་བཞིན་པའི་དེ་འདྲའི་གང་ལྟར་དཔེ་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨོ། དེ་བཞིན་ད་དེ་མཉམ་དེང་ད་ང་ཚོ་ཁ་གསལ་དེ་རྒྱལ་སྤྱིའི་དེ་རེད། ད་གསར་འགྱུར་གལ་ཆེ་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ད་ང་ཚོ་ཚེས་1་2་གསུམ་ནས་འགོ་བཙུགས་བྱས་ད་ཨ་རིའི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་དེ་རེད། ད་ང་ཚོ་ཆབ་སྲིད་ཚོགས་པ་དམངས་གཙོ་ཚོགས་པ་གི་འཛིན་སྐྱོང་བྱེད་ས་དེ་རེད། ད་གང་ལྟར་ཨ་རིའི་མངའ་སྡེ་ག་ལ་གང་འཚམ་ཡིན་ཡ་རོ། ད་དེ་རིང་མངའ་སྡེ་ནང་ནས་མངའ་སྡེ་25་གི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་ད་ཅིག་གཞུང་ཞུ་གཏུག་རྒྱག་གི་རེད། ད་གང་ལྟར་ཌོ་ནལ་ཁྲོམ་གཞུང་གང་ལྟར་ད་ཅིག་ཁྲིམས་ཁང་ལ་གཏུག་གི་རེད། ད་ཨ་ནི་དེ་གི་ཁྲིམས་ཁང་གཏུག་ས་དེ་ཡང་ད་དེ་ཁྲིམས་ཁང་དེ་མིང་ལ་ག་རེ་ལབ་འདུག་ལབ་ན། Court of International Trade ལབ་མཁན་དེ་གང་ལྟར་ད་གཏུག་གི་རེད་ཤག་ད་དེ་ཌོ་ནལ་ཁྲོམ་གཞུང་དེ་ད་ཁྲིམས་ཁང་དེ་ལ་གཏུག་དགོས་ཀྱི་གནད་འགག་དེ་ག་རེ་འདུག་ལབ་ན། ད་དེ་ད་ཁ་སང་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རི་མཉམ་དུ་དེ་རེད་ད་ཅིག་ཚོང་རྒྱག་མཁན་གྱི་རྒྱལ་ཁབ་60་ཙམ་ལ་ཨ་ནི་ཡང་འགོ་ནས་དེ་རེད་ད་ཅིག་ཚོང་གི་ཁྲལ་རྒྱག་གི་མེད། དེ་འདྲའི་ཚོང་ཁྲལ་རྒྱག་གི་མེད་གསལ་བསྒྲགས་ཅིག་བྱས་ཡིན་པ། ཨ་ནི་དེ་གི་ཚོང་ཁྲལ་རྒྱག་གི་རྒྱུ་མཚན་དེ་ག་རེ་བྲིས་འདུག་ལབ་ན། ད་དེ་དང་པོ་དང་དེ་ད་ལྟ་རྒྱལ་ཁབ་60་དེ་ངོས་ནས་ཨ་ནི་ཨ་རི་མཉམ་དུ་ཚོང་རྒྱག་གི་སྐབས་སུ་ཚོང་དེ་རྦད་དེ་ག་ལ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཕེར་ལབ་དགོས་རེད། ཕེར་ལབ་ཡི་སྐབས་སུ་ད་ཅིག་དྲང་བདེན་གྱི་ཚོང་རྒྱག་གི་མེད་པ། ག་དུས་ན་གང་ལྟར་ཁེ་བཟང་ཚང་མ་ཁོ་ཚོ་གིས་ཟ་གི། ཡང་མིན་ན་ཨ་རི་ལ་མགོ་སྐོར་བཏང་ཡིན། དེ་འདྲའི་ཁོ་ཚོ་རྒྱུ་མཚན་བྱས། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་ཚོ་གིས་ད་ཅ་ལག་གང་ལྟར་ཟས་རྒྱུ་གི་ཅ་ལག་ག་རེ་ཨ་རི་བཏང་རྒྱུ་གང་ལྟར་ཅ་ལག་ཚོ་མང་ཆེ་གང་ལྟར་ཁོ་ཚོ་རྒྱལ་ཁབ་སུ་ནང་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ forced labor ལ། Forced labor ག་ལབ་ཡི་སྐབས་སུ་ད་མི་ལ་ཁ་ལོ་ད་ཨུ་ཚུགས་རྒྱག་ཡ་རེད། ཡང་ཁ་ལོ་ད་ཅིག་མི་ཁ་ཤས་གླ་ཆ་ཆུང་ཆུང་དེར་སྤྲད་ནས་ད་ལས་ཀ་བྱེད་དེ་ཡ་རོ། ད་གང་ལྟར་ཁྲིམས་དང་སྒྲིག་གཞི་གང་ཡང་མེད་པའི་ཐོག་ནས་རྦད་དེ་གང་ལྟར་ད་ང་ཚོ་ད་ལྟ་ག་ཟེར་དེ་རྦད་དེ་གང་ལྟར་ད་ས་ཆ་ཁ་ཤས་ནས་ཡ་རོ། ད་དཔེར་ན་ཨ་རི་དང་སོ་ན་ཁོ་ལས་ཀ་བྱེད་མཁན་ལ་གླ་ཆ་ག་ཚོད་སྤྲད་དགོས་རེད། ཨ་ནི་གླ་ཆ་ཚོ་རྦད་དེ་ཞེ་པོ་ཉུང་ཉུང་སྤྲད་གི་དེ་འདྲ་ཡི་ཁོ་ད་ཅིག་ཁྲིམས་ནས་འཐེན་གི་ཡིན་པ། འོ་དེ་སོང་དེ་འདྲའི་གང་ལྟར་ད་ཅིག་ཁྲིམས་སྒྲིག་གཞི་གང་ཡང་མེད་པའི་གང་ལྟར་ལས་བྱེད་དེ་འདྲ་བསྐོ་གང་ལྟར་ད་ལས་ཀ་བྱེད་མཁན་དེ་བསྐོ་བྱས་ནས་ཅ་ལག་ཚོ་ཨ་རི་བཏང་འདུག་དེ་སོང་ཙང་ནི་གང་ལྟར་ད་རྡོག་རྡོག་དེ་འདྲའི་རྒྱལ་ཁབ་60་ལ་ཁྲལ་རྒྱག་ཡ་ཟེར་ར་བྱས། འོ་ད་དེའི་ཁྲལ་རྒྱག་ཡ་དེ་འགྲིག་མེད་པའི་ཐོག་ནས་ཨ་ནི་གང་ལྟར་ད་ཁྲོམ་གཞུང་ད་ཨ་རི་གི་ད་ལྟ་ཁྲིམས་ཁང་ད་ལྟ་International Court of Trade ལབ་མཁན་དེ་ནང་ལ་གང་ལྟར་ད་ཞུ་གཏུག་རྒྱག་ཡ་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་སྲིད་འཛིན་ཁྲོམ་ཁོ་རང་ད་ལྟ་ཨ་རི་སྲིད་འཛིན་དང་པོ་ཆགས་སྐབས་སུ་ཨ་རི་མཉམ་དུ་ཚོང་རྒྱག་མཁན་གྱི་རྒྱལ་ཁབ་ཚང་མ་འདྲ་བོ་ལ་རྦད་དེ་ཁྲལ་རྒྱག་རོགས། དཔེར་ན་ད་དེ་གི་ཁྲལ་རྒྱག་ཡ་གི་རྦད་དེ་ད་ང་ཚོ་ལས་འགུལ་ལ་ཡང་གང་ལྟར་ད་དེ་གི་ཉི་མ་དེ་ལ་རྦད་དེ་Liberation Day ལ། Liberation Day ལབ་སྐབས་སུ་ཨ་ནི་ཨ་རི་ནང་ལ་ད་བཅིངས་འགྲོལ་བཏང་ཡའི་ཉི་མ་ཡིན་ལབ་ཀྱི་རེད། འོ་ད་སོང་ཙང་ད་སྤྱིར་བཏང་དེའི་སྐབས་སུ་ཁྲལ་བརྒྱབ་དེ་ནས་དེ་གི་ཁྲལ་རྒྱག་ག་དེ་གང་ལྟར་ཁྲིམས་འགལ་ཡིན་པའི་དེ་འདྲའི་བཀའ་ཞིག་ད་ལྟ་ཁ་སང་དུ་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ཁང་བཏང་རེད་བ། ད་དེ་གང་ལྟར་འགྲིག་མི་འདུག་སྟེ། ད་སྤྱིར་བཏང་དེ་ད་ལྟ་ཁྲལ་རྒྱག་ག་སྐོར་ལ་སྲིད་འཛིན་ཁྲོམ་གྱིས་སྔོན་མ་ད་ཨ་རི་གི་དེ་རེད་རྩ་ཁྲིམས་ནང་ལ་ཡོད་རྒྱུ་གི་གང་ལྟར་ད་རྩ་ཁྲིམས་ཀྱི་དོན་ཚན་ཅིག་བེད་སྤྱོད་བྱས་རོགས། དཔེར་ན་དོན་ཚན་ནང་ལ་Emergency Economy ག་རེ་ཡིན་ན་ཅིག་གང་ལྟར་བེད་སྤྱོད་བྱས་རྗེས་ཁྲལ་རྒྱག་རོགས། ད་ཡིན་ན་དེ་ཨ་རི་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཅིག་ལྟ་ཡི་སྐབས་སུ་དེ་ཏག་ཏག་མཐུན་གྱི་མེད་པའི་ཐོག་ནས་ད་དེ་གང་ལྟར་ཁྲིམས་འགལ་རེད་བྱས་ཚེ་གང་ལྟར་ཁ་སང་དུ་བ་ད་རྡོག་རྡོག་ཁྲོམ་སྲིད་གཞུང་ཤོར་བ་དང་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལབ་ན་Supreme Court ར། Supreme Court ལབ་ན་ད་ཨ་རིའི་ནང་ལ་ཡོད་ད་ཁྲིམས་ཁང་མཐོ་ཤོས་དེ་རེད། འོ་དེར་སོང་ཙང་ད་དེ་ཤོར་བའི་སྐབས་སུ་ཨ་ནི་དེ་ཤོར་ར་ཡང་བསྐྱར་སྲིད་འཛིན་ཁྲོམ་གཞུང་ངོས་ནས་འགོ་ནས་གང་ལྟར་ཐབས་ཤེས་བྱ་མ་ཚར་ནས་རྒྱལ་ཁབ་60་ལ་ཁྲལ་རྒྱག་འོ་ད་དེ་གནད་འགག་དེ་ལ་གཞིགས་བྱས་ཨ་ནི་ཨ་རིའི་ད་ལྟ་ཆབ་སྲིད་ཚོགས་པ་ཨ་ནི་དམངས་གཙོ་ཚོགས་པ་འཛིན་སྐྱོང་བྱེད་གང་ལྟར་མངའ་སྡེ་ད་ཕལ་ཆེར་ད་དཔེར་ན་ནིའུ་ཡོག་འདྲ་བོ་དང་ཕལ་ཆེར་ད་ཀ་ལི་ཧྥོར་ནི་ཡ་ཕལ་ཆེར་ད་དེ་ཚོ་གང་ལྟར་མང་པོ་ཞིག་གིས་ཞུ་གཏུག་རྒྱག་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་ཡིན་ན་ད་ལྟ་ད་དམངས་གཙོ་ཚོགས་པ་ཞུ་གཏུག་རྒྱག་གི་ཡོད་ན་ད་ཁྲོམ་སྲིད་གཞུང་ངོས་ནས་ད་དེ་ཁྲིམས་དང་མཐུན་པ་ཞིག་ཡིན་དེ་གང་ལྟར་ཁ་ལོ་ད་ཁྲིམས་སྒྲིག་འཛུགས་ཚང་མ་མཐུན་པའི་ཐོག་ནས་གང་ལྟར་རྒྱག་གི་ཡོད། དེ་འདྲ་ཡང་བས་འགྲེལ་བཤད་རྒྱག་ཡོད། ད་ནི་ངའི་གནས་ཚུལ་གྱི་ཁྲིམས་ཁང་ནང་ལ་ཞུ་གཏུག་རྒྱག་ན་ད་གི་སུ་ལ་རྒྱལ་ཁ་ཐོབ་ཀྱི་ཡོད་མེད་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་ད་ང་ཚོ་ཁ་གསལ་དེ་ད་ཉིན་རེའི་གསར་འགྱུར་གལ་ཆེ་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཁ་སང་གི་བདུན་ཕྲག་གསུམ་ནས་འགོ་བཙུགས་བྱས་ད་ཨ་ཧྥེ་རི་ཀ་གི་རྒྱལ་ཁབ་མོ་རོ་ཀོ་དང་ཡུ་རོབ་རྒྱལ་ཁབ་སི་པེན་གཉིས་བར་ལ་ཏིས་དཀའ་ངལ་ཞིག་འཕྲད་ཡོད་པ། ཨ་ནི་དེ་དཀའ་ངལ་དེ་ག་འདྲ་འཕྲད་ལབ་ན། ད་དེ་ད་ལྟ་ཨ་ཧྥེ་རི་ཀ་གི་ལུང་པ་མོ་རོ་ཀོ་ནས་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་སི་པེན་ནང་ལ་གང་ལྟར་ད་ཅིག་ཁོང་ཚོ་གང་ལྟར་ད་ཅིག་འགྲོ་ཡས་དེ་རེད་ཐབས་ཤེས་བྱས་ཞིག་ལ་བརྟེན་བྱས་དཀའ་ངལ་དེ་འཕྲད་ཡོད་པ། ཨ་ནི་དེ་གི་ད་སྐྱབས་བཅོལ་འགྲོ་སྟངས་དེ་ཡང་ད་འདི་ད་ལྟ་ཡུ་རོབ་ཁོ་རང་གི་ནང་ལ་ཡོད་རྒྱུ་གི་ད་སི་པེན་གྱི་རྒྱལ་ཁབ་ནང་ད་ཁོང་ཚོ་གས་འཛུལ་ཡོད་མ་རེད། ད་ཡིན་ན་ཡང་ད་ལྟ་ཨ་ཧྥེ་རི་ཀ་ལུང་པ་དང་ཨ་ནི་ད་ང་ཚོ་ཡུ་རོབ་ཀྱི་དཀྱིལ་མ་ལབ་དགོས་ཡོད་མ་ད་སི་པེན་གང་ལྟར་ཁོ་གཉིས་ཀྱི་དཀྱིལ་མ་སོང་ན་ད་ལྟ་སི་པེན་གྱི་དེར་ཡང་སི་པེན་གྱི་དེར་ས་ཆ་གཉིས་ཤིག་འདུག་དཔེར་ན་ས་ཆ་འདི་མིང་ལ་སི་ཊ་ལབ་མཁན་དང་མི་ལི་ལ་ལབ་མཁན་འདུག་བ། ད་དེ་གི་ས་ཆ་གཉིས་དེ་ ད་ཅིག་ད་སྔོན་མ་ད་ང་ཚོ་ཡུ་རོབ་ཀྱི་ངོས་ནས་ཨ་ཧྥེ་རི་ཀ་ལུང་པ་ཚོ་ལ་ད་མི་སེར་སྤེལ་དེ་འདྲའི་གང་ལྟར་ད་གནས་སྟངས་ཐོག་ནས། ད་འདི་གང་ལྟར་ས་ཆ་གཉིས་དེ་སི་པན་ལ་བདག་འདུག་ད། འདི་ས་ཆ་གཉིས་ད་ལྟའི་ཆ་ལ་སི་པན་གྱིས་གང་ལྟར་འཛིན་སྐྱོང་བྱེད་འདུག་འོ་དེ་འདྲ་སོང་ཙང་འདི་གི་ས་ཆ་ད་ལྟ་སི་ཊོ་ལབ་མཁན་ནང་ལ་ཁ་སང་མོ་རོ་ཀོ་གི་ད་སྐྱབས་བཅོལ་བ་མི་རྦད་དེ་ཁྲི་ག་ཚད་མི་7000་ཙམ་དེ་ནང་ལ་འཛུལ་གང་ལྟར་ཅིག་འགྲོ་བསྡད་ཀྱི་འདུག་འོ་དེ་འདྲ་ད་དེ་གང་ལྟར་སྐྱབས་བཅོལ་བ་མང་པོ་ཞེ་པོ་འཛུལ་ཡས་དེ་ལ་བརྟེན་བྱས་ད་ད་ལྟའི་ཆར་ད་ཨ་ལ་དང་པོ་མོ་རོ་ཀོ་དང་སི་པན་གཉིས་ཀྱི་རྙོག་དྲ་དེ་བཞག་ཞིག་ད་ད་ལྟའི་ཆར་སི་པན་དང་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་ཨི་ཊ་ལི་རེད། ཨ་ནི་ད་ལྟ་འཇར་མ་ནི་དང་ད་ནེ་དར་ལན་ཁོ་ཚོ་བར་ལ་རྙོག་དྲ་ཞེ་པོ་ཅིག་ལངས་བསྡད་འདུག་ད་དེ་ག་རེ་ཟེར་ན་ད་ཁ་སང་མོ་རོ་ཀོ་ནས་དེ་འདྲའི་གང་ལྟར་སྐྱབས་བཅོལ་མང་པོ་ཅིག་ཨ་ནི་སི་པན་གྱི་ས་ཆ་ཚོ་ནས་འཛུལ་བས་དེ་ད་དེ་ད་ལྟ་གི་སི་པན་གཞུང་གི་རྦད་དེ་ཟས་སྐྱོར་རེད། ག་རེ་ཟེར་ན་ཨ་ནི་ད་ལྟ་གི་སི་པན་གཞུང་དེ་ངོས་ནས་ཡང་དེ་དང་ཚོ་སྐྱབས་བཅོལ་ལ་དེ་གང་ལྟར་ཁོ་ཚོ་དེ་སྲིད་ཇུས་ལོགས་ཀ་ཡོད། སྲིད་ཇུས་ལོགས་ཀ་དེ་ག་རེ་ཟེར་ན་ཨ་ནི་སྐྱབས་བཅོལ་ཁ་ཤས་ད་དཔེར་ན་སི་པན་ནང་འཛུལ་སྐབས་སུ་ཁོ་ཚོ་ལ་ཡིག་ཆ་ཚང་མ་ཏག་ཏག་ཡོད་དེ་ཁྱབ་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་སྤྱིར་བཏང་རྒྱལ་ཁབ་གཞན་པ་ནང་ལ་ཡིག་ཆ་མེད་རྒྱུ་མེད་ན་ད་ལམ་སང་ཕུད་ཀྱི་རེད་བ། ཡིན་ན་སི་པན་ངོས་ནས་ལམ་སང་མ་ཕུད་ཡས་ཆ་གང་ལྟར་ཁོ་ཚོ་ཅིག་བསྡད་ཆོག་ཡ་འདྲ་བོ་དང་ཨ་ནི་ཁོ་ཚོ་ལ་གང་ལྟར་ལས་ཀ་སྤྲད་དེ་འདྲའི་གང་ལྟར་ཁོ་ཚོ་གི་སྲིད་ཇུས་ཤིག་བཟོས་འདུག་འོ་དེ་འདྲའི་གང་ལྟར་ད་སྲིད་ཇུས་དང་གནད་འགག་དེ་དང་དེ་ལ་གཞིགས་བྱས་ཨ་ནི་རྦད་དེ་མོ་རོ་ཀོ་གི་ད་གང་ལྟར་ཨ་ཧྥེ་རི་ཀ་གི་རྒྱལ་ཁབ་མོ་རོ་ཀོ་མི་མང་ཚོ་དེ་ནི་འཛུལ་རེད་ཟེར། ད་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ལབ་ནས་དེ་འདྲའི་གང་ལྟར་ད་སྐད་ཆ་དང་པོ་དེ་ད་ཁ་སང་ཨི་ཊ་ལི་གི་སྲིད་བློན་ཇོར་ཇི་མེ་ལོ་ངོས་ནས་ཨ་ནི་སི་པན་གྱི་སྲིད་བློན་དེ་ལ་དེ་འདྲའི་གང་ལྟར་སྐྱོན་བརྗོད་ཞུ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་རང་ནང་ལ་དེ་རེད་ད་ཅིག་ཕར་ཚུར་རྒྱལ་ཁབ་ཕན་ཚུན་བར་ལ་ད་མི་མང་འགྲོ་ཡ་རེད། ཨ་ནི་ཚོང་རྒྱག་ཡ་སོགས་གང་ལ་གང་ལྟར་ཁོང་ཚོ་ལ་དེ་ང་ཚོ་ཁ་ཟེར་དེ་ཡིག་ཆ་ཡིན་ནའང་རེད། ཡང་ཕར་ཚུར་ང་ཚོ་ད་ཅིག་དཀའ་ངལ་དེར་ཁྱད་ཡོད་མ་རེད། ད་ང་ཚོ་དེ་རང་དབང་ཐོག་ནས་ཕར་ཚུར་འགྲོ་ཡ་རེད། ད་དེ་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་རང་གི་ཁྲིམས་ཅིག་ཡོད་རེད་བ། ད་དེ་ཁྲིམས་ནང་ལ་དཔེར་ན་ཧྥ་རན་སི་ལ་ཧྥ་རན་སི་ནས་འཇར་མ་ནི་ལ་འགྲོ་ན་རེད། འཇར་མ་ནི་གི་ཨི་ཊ་ལི་རེད། ཨི་ཊ་ལི་ནས་སི་པན་ག་པར་འགྲོ་ན་གང་ལྟར་ད་རང་དབང་ཐོག་འགྲོ་ཡ་ཡོད་རེད། ད་དཔེར་ན་ང་ཚོ་ཨེ་ཤི་ཡའི་རོགས་ཆ་བཞག་ན་རྒྱ་གར་ནས་རྒྱ་ནག་ལ་འགྲོ་ཡ་རེད། རྒྱ་གར་ནས་ཇ་པན་ཚུར་འགྲོ་ཡ་ལ་ཡིག་ཆ་དང་ཚོ་ཚང་མ་ཏག་ཏག་མེད་ན་ཐར་ཡ་ཁོ་ན་ལས་སླ་པོ་ཐར་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ཡུ་རོབ་ནང་ལ་དེ་འདྲ་གང་ཡང་ཡོད་མ་རེད། དང་པོ་ད་ཁོ་རང་ཚོ་སྤྱི་མཐུན་ཚོགས་པ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཕར་ཚུར་འགྲོ་ཡས་ཀྱི་དེ་འདྲའི་གང་ལྟར་སྲིད་ཇུས་དེ་མིང་ལ་ཤན་ཚན་འདྲ་བོ་ཤན་ཐན་དེ་འདྲ་འདྲ་བོ་ཞིག་གང་ལྟར་ལབ་ཀྱི་འདུག་འོ་དེ་འདྲ་སོང་ཙང་ད་འདི་གི་སྲིད་ཇུས་དེ་སི་པན་ལབ་རྒྱལ་ཁབ་དེ་ལ་ལག་ལེན་བྱེད་བེད་སྤྱོད་བཏང་ཡ་ཁོ་རང་མི་འདུག་ལ། ད་ལག་ལེན་བྱེད་མི་འདུག་དོ་ཤན་ད་དེ་གི་སྲིད་ཇུས་དེ་ནི་སི་པན་ཕུད་དགོས་འདུག་ལ། ད་དཔེར་ན་ཨི་ཊ་ལི་གི་སྲིད་བློན་ད་ལྟ་དེ་ཇོར་ཇི་མེ་ལོ་ནི་ཇོར་ཇི་མེ་ལོ་རྒྱལ་པོ་ལ་ད་ལྟ་ནེ་དར་ལན་གྱི་སྲིད་བློན་དེ་ཨ་ནི་ཁོ་ཚོ་གང་ལྟར་རྒྱབ་སྐྱོར་བྱེད་འདུག་གང་ལྟར་ཁོ་ཚོ་ཡང་དེ་ག་རེ་ཟེར་ན་སྐྱབས་བཅོལ་སྒང་ལ་རྦད་དེ་དེ་རེད། ང་ཚོ་ག་རེ་ཟེར་དེ་ཞེ་དྲག་དགའ་གི་མེད་རྒྱུ། གང་ལྟར་སྐྱབས་བཅོལ་སྒང་ལ་ཞེ་པོ་ཞིག་གང་ལྟར་ད་དོག་པོ་བྱེད་མཁན་དེ་འདྲའི་གང་ལྟར་ད་ཆབ་སྲིད་ཚོགས་པ་ཡིན་ནའང་དེ་འདྲའི་གང་ལྟར་ད་མི་དེར་ཆགས་རེད། དཔེར་ན་ང་ཚོ་ཨ་རི་འགྲོ་ཆ་ན་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་ཚོ་དེ་གང་ལྟར་སྐྱབས་བཅོལ་སྒང་ལ་ད་དེ་མཁྲེགས་པོ་རེད། འོ་ད་དེ་ནང་ད་ཆགས་ཡོད་སོང་ཙང་ད་གང་ལྟར་ཁ་སང་སི་པན་ལ་དེ་འདྲའི་མི་མང་པོ་འཛུལ་སྐབས་སུ་མཐའ་མ་དེ་ལ་དེ་མི་དེ་ཚོ་ཁོ་སི་པན་ཙམ་མ་ཡིན་པ་ཡུ་རོབ་རྒྱལ་ཁབ་གཞན་པ་ནང་འགྲོ་ཡ་ཉེན་ཁ་རེད། ག་རེ་ཟེར་ཡུ་རོབ་རྒྱལ་ཁབ་གཞན་པ་དང་སི་པན་ཁོ་ཕར་ཚུར་འགྲོ་ཡ་ཐོབ་ཐང་ཚང་མ་ཡོད་སོང་ཙང་མ་འོངས་པ་རྒྱལ་སྤྱི་ཅིག་འགྲོ་སྲིད་རོ། འོ་ད་དེ་འདྲའི་གནད་འགག་ལ་གཞིགས་བྱས་ཨ་ནི་གང་ལྟར་ཁ་སང་ད་དེ་འཇར་མ་ནི་ག་ཚོད་དེ་ཨི་ཊ་ལི་གི་སྲིད་བློན་ཚོ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་བྱས། སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེའི་རྗེས་ད་ག་རང་ལམ་སང་ཨི་ཊ་ལིའི་སྲིད་བློན་ངོས་ནས་ཛ་དྲག་གི་ཚོགས་འདུ་ཞིག་བསྐོངས། ད་དེ་གི་ཚོགས་འདུ་དེ་ལ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཡི་གང་ལྟར་ད་སྲིད་འཛིན་སྲིད་བློན་ཚོ་ཅིག་འཛུལ་ཞུགས་བྱས། འཛུལ་ཞུགས་བྱས་ཏེ་ཁོང་ཚོ་ངོས་ནས་ལམ་སང་བས་དེ་ད་གང་ལྟར་ཡུ་རོབ་ནང་ལ་སྐྱབས་བཅོལ་ལེན་གྱི་ད་ཅིག་ནམ་རྒྱུན་ནས་ང་ཚོ་ལས་སླ་པོ་རེ་འགྲོ་སྟངས་བྱེད་ཡ་རོ། ཡིག་ཆ་གང་རེ་འོ་དེ་ཚོ་ཚང་མ་བས་དོག་རུ་དང་དེ་ཚོ་ཚང་མ་གང་ལྟར་བས་དེ་མཁྲེགས་རུ་བཏང་ཡིན། དེ་འདྲའི་གང་ལྟར་ཁོང་ཚོ་བས་ད་ཅིག་སྐད་ཆ་བཤད། དེ་འདྲའི་གང་ལྟར་ཁོང་ཚོ་གི་ཐབས་ཤེས་ཅིག་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་ཁ་སང་སི་པན་ནང་ལ་ཨ་ནི་མོ་རོ་ཀོ་སྐྱབས་བཅོལ་ཞེ་པོ་འགྲོ། ད་དང་པོ་དེ་ལ་སི་པན་དང་ཨ་ནི་ཡུ་རོབ་ཁོ་རང་ནང་ཞེ་པོ་ཅིག་འགྲོ། ད་དཔེར་ན་ཡུ་རོབ་རྒྱལ་ཁབ་དེ་ཚོས་སི་པན་ལ་དེ་འདྲའི་སྐྱོན་བརྗོད་བྱས་ཚེ་ཁོ་ན་ཨ་ནི་སི་པན་ངོས་ནས་ཁོང་ཚོ་ལ་ཕར་ག་ལེར་ཟེར་ན་ད་དེ་བས་དེ་ད་ག་སེ་ང་ཚོ་ཁ་ལོ་ད་ཅིག་གཞི་མེད་སྐྱོན་འཛུགས་རེད་ཟེར་བས་དེ། མོ་རོ་ཀོ་དེར་སྐྱབས་བཅོལ་མང་པོ་འཛུལ་བས་སོ། ད་ལྟ་སི་པན་གྱི་དེར་སྲིད་ཇུས་གུ་ཡངས་པོ་དེ་འཛུགས་རྒྱུ་དེ་གལ་མ་རེད། ད་དེ་ཁོ་རང་ད་ག་སེ་ཞིག་འཛུགས་རྒྱུ་མ་གཏོགས་དེ་གལ་མ་རེད། དེ་ཙམ་མ་ཡིན་པ་ད་ལྟ་ཁ་སང་མི་7000འཛུལ་རྒྱུ་ད་ནི་ཕལ་ཆེར་མི་6000ད་མི་ཕལ་ཆེར་100་200ཚང་མ་མོ་རོ་ཀོ་ལ་ཚང་མ་ཕུད་ཚར་འདུག་གང་ལྟར་ཕར་ལོག་ཚར་འདུག་ག་རེ་ཟེར་ན་ཚང་མ་ཡར་ལེན་ཐུབ་ཡས་མ་རེད་བ། འོ་དེ་འདྲ་སོང་ཙང་མི་ཚང་མ་ཕར་ཕུད་ཚར་ཡོད་ན་ད་རུང་རྦད་དེ་མི་ཚང་མ་ནང་ལོགས་འཛུལ་རྒྱུ་འདྲ་བོ་དེ་འདྲའི་སྐད་རྒྱག་ཡ་ཚོ་རྦད་དེ་ད། སྤྱིར་བཏང་ཁོ་སི་པན་དང་ཨི་ཊ་ལི་དང་ནེ་དར་ལན་ཚང་མ་ཁོ་སྤྱི་མཐུན་ཚོགས་པ་གཅིག་གི་ཚོགས་མི་ཡིན་ཡོད་སོང་ཙང་། དང་པོ་ལམ་སང་ཁོ་རྒྱབ་སྐྱོར་བྱས་འདྲ་བོ་དང་ཅིག་གདུང་སེམས་མཉམ་སྐྱེད་བྱས་སྐད་ཆ་བཤད་ཚབ་ལ་དེ་འདྲའི་སྐྱོན་བརྗོད་བྱས་ཏེ་འགྲིག་མི་ཡོད། ཡང་དེ་འདྲའི་གང་དུ་ཁོ་ཚོ་བོད་ད་ལན་འདྲ་བོ་ཅིག་རྒྱབ་བྱས། ཨ་ནི་དེ་གི་མཉམ་དུ་ད་ཁ་སང་སི་པན་ནང་ལ་དེ་རེད་ད་མི་མང་མང་པོ་ཞེ་པོ་འཛུལ་བའི་སྒང་ལ་ཨ་ནི་ད་ཇོར་ཇི་མེ་ལོ་ནས་ཁོ་ཚོ་སྐྱོན་བརྗོད་བྱས་ཙམ་མ་ཡིན་པ། ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་རེད། ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཁོང་ཚོ་ངོས་ནས་སྐྱོན་བརྗོད་ཞེ་པོ་བྱས་འདུག་ད་ག་རེ་ཟེར་ན། ཨི་ཟི་རལ་དང་སི་པན་གཉིས་རྒྱུན་ནས་དགའ་ཡི་མ་རེད། ག་རེ་ཟེར་ན་ཨི་ཟི་རལ་ངོས་ནས་གྷ་ཟ་ནང་དམག་རྒྱག་ཡས་སྒང་ལ་ཡུ་རོབ་ནང་ནས་ངོ་རྒོལ་ཤུགས་ཆེ་ཤོས་དེ་ག་དུས་ན་སི་པན་ཅིག་ཆགས་བསྡད་རེད། ཨ་ནི་དེ་གི་མཉམ་དུ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་འདྲ་བོ་ཆ་མཚོན་པ་ན། ཡུ་རོབ་ནང་ལ་ད་རྦད་དེ་ཕྱིའི་རྒྱལ་ཁབ་ཀྱི་སྐྱབས་བཅོལ་མང་པོ་ཞེ་པོ་སླེབས་མཁན་དེ་སྒང་ལ་རྦད་དེ་ངོ་རྒོལ་བྱེད་མཁན་རེད། ག་རེ་ཟེར་ན་ཡུ་རོབ་ནང་ལ་སྐྱབས་བཅོལ་ཞེ་པོ་སླེབས་ནས་མཐའ་མ་དེ་ལ་ཡུ་རོབ་ལབ་མཁན་ཁོ་རང་གི་ད་ང་ཚོ་བོད་སྐད་ནས་ཤོད་ན་དཔལ་ཡོན་ཡང་མིན་ན་ཨིན་ཇི་སྐད་ནས་སི་ཝི་ལའི་ཛེ་ཤན་ལབ་མཁན་རེད། ད་དེ་ཚང་མ་ཁོང་ཚོ་གི་རྦད་དེ་ནུབ་ཡ་ཡང་མིན་ན་རྩ་མེད་བཟོ་ཡ་ཉེན་ཁ་དེ་འདྲ་མཐོང་མཁན་གྱི་མི་ཆགས། འོ་དེ་འདྲ་སོང་ཙང་གང་ལྟར་ད་ཁ་སང་སི་པན་གྱི་ནང་ལ་དཀའ་ངལ་འཕྲད་ཙང་དེ་འདྲའི་གང་ལྟར་ད་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དང་ནི་ ནེ་ཐན་ཡ་ཧུ་ཁོང་ཚོ་ངོས་ནས་གང་ལྟར་ཕར་ད་སྐྱོན་བརྗོད་དེ་འདྲ་བྱས་ཡོད་དེ་འདྲ་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་ད་ལྟ་ཁ་སང་སི་པེན་ནང་ལ་ག་རེ་ད་ཅིག་མི་མང་སྐྱབས་བཅོལ་འཛུལ་བའི་སོགས་དང་འབྲེལ་བའི་ཐོག་ནས་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ཕལ་ཆེར་མདང་དགོང་ཐོག་ཁོང་ཚོ་གི་ད་དེ་མི་མང་འཛུལ་བའི་ཙམ་མ་ཡིན་པ་གང་ལྟར་ད་མ་འོངས་པ་གང་ལྟར་ད་དེ་འདྲའི་ཉེན་ཁ་ཡོད་པ་སོང་ཙང་དེ་ལ་གཞིགས་པའི་ཁོང་ཚོ་ངོས་ནས་ད་ཅིག་དེ་ཚོ་དཀའ་ངལ་སེལ་ཆེད་དུ་དོན་ཚན་ལྔ་འདྲ་བོ་ཞིག་ཁོང་ཚོ་བཟོས་ཡོད་དེ་འདྲ་ཡང་གནས་ཚུལ་ཅིག་ཐོན་བསྡད་འདུག་ཨོ། དེ་བཞིན་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ད་ཁ་སང་མོ་རོ་ཀོ་གི་མི་མང་སྐྱབས་བཅོལ་བཙུགས་ས་ད་ལྟ་སི་པེན་གི་ས་ཆ་ད་ལྟ་དེ་ས་ཆ་དེ་མིང་ལ་ག་རེ་ཟེར་ན་དེ། སི་ཀྲུ་འདྲ་བོ་ཅིག་ལབ་ཡི་འདུག་ད་དེ་ད་ལྟ་སི་ཀྲུ་ལབ་མཁན་དེ་ད་ལྟ་འདི་རེད་ཤག་ག་རེ་ཟེར་དེ། མོ་རོ་ཀོ་ལབ་ན་ག་ད་མོ་རོ་ཀོ་རང་ཚོ་ལ་ཐག་གི་ཡོད་ལབ་ཀྱི་ཡོད་རེད། ད་ས་ཆ་དེ་གཉིས་ཆ་སི་ཀྲུ་དང་ད་ག་རེ་ཟེར་དེ། མི་ལེ་ལེ་ལབ་ཡིན་འདྲ། ད་ཡིན་ན་སི་པེན་ག་ལ་ཟེར་ན་དེ་སྔོན་མ་བས་དེ་མི་སེར་སྤེལ་དང་དེ་ཚོ་འབྲེལ་བ་ཁོ་རང་ཡོད་མ་རེད་ཟེར། དང་པོ་ང་ཚོ་ལ་ཐག་གི་ཟེར། དེ་ག་རེ་ཟེར་ན་དང་པོ་དེ་ལ་མོ་རོ་ཀོ་ལབ་མཁན་རྒྱལ་ཁབ་དེ་དེང་དུས་ཀྱི་དེ་རེད། ད་རང་བཙན་རྒྱལ་ཁབ་མ་ཆགས་སྔོན་ལ་བས་དེ་ལོ་བས་དེ་600་800་སྔོན་ལ་དེ་ས་ཆ་ཚོ་ང་ཚོ་སི་པེན་འོག་ལ་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་དེ་དུས་གང་ལ་གང་ལྟར་ད་རྩོད་གཞི་ཁོ་རང་མེད་པའི་དེ་འདྲའི་གང་ལྟར་ཡང་ཁོ་ཚོ་བས་ད་ག་སི་པེན་ངོས་ནས་གསལ་བཤད་འདྲ་བོ་ཅིག་བྱས་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ཁ་སང་སི་པེན་ནང་ལ་ཡང་མི་མང་སྐྱབས་བཅོལ་འཛུལ་ཡ་དེ་ག་ལ་རྙོག་དྲ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ད་དེ་མཉམ་དེང་དུ་ང་ཚོ་ཉིན་རེ་དེར་གསར་འགྱུར་གལ་ཆེ་ད་ང་ཚོ་བཞི་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཁ་སང་གི་བདུན་ཕྲག་སོ་ནས་འགོ་ཚུགས་བྱས་ད་ལྟ་པ་ཀི་སི་ཐན་གྱི་འོག་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་ཀ་ཤི་མི་རི་གི་ད་ཅིག་ས་ཆ་ཅིག་བ་ད་ལྟ་སྔོན་མ་1900་ད་ལྟ་ང་ཚོ་དེ་48་ནང་ལ་རྒྱ་གར་དང་པ་ཀི་སི་ཐན་དམག་ཤོར་སྐབས་སུ་དེ་སྐབས་སུ་པ་ཀི་སི་ཐན་གྱི་ས་ཆ་ཕྱེད་ཀ་འདྲ་བོ་ཅིག་ཕར་པ་ཀི་སི་ཐན་འོག་ལ་ཤོར་བ། དཔེར་ན་ག་ཚོད་ཀ་ཤི་མི་རི་གི་ས་ཆ་ཕྱེད་ཀ་ཅིག་ཕར་པ་ཀི་སི་ཐན་འོག་ལ་ཤོར་བ། དཔེར་ན་དེ་གི་ས་ཆ་དེ་མིང་ལ་ག་རེ་ཟེར་ན། POK ལ། POK ལ་སུ། POK ལ་ག་སུ། Pakistan Occupied Kashmir ལ་ཡིན། འོ་དེ་ར་སོ་ད་དེ་སྤྱི་བཏང་ད་ལྟའི་ཆ་ལ་པ་ཀི་སི་ཐན་གྱི་འོག་ལ་ཡར་དེ་ན་དེ་གང་ལ་ས་ཆ་དེ་རྒྱ་གར་ཡིན་ལ་ག་རེ་ཟེར་ན། ད་སྔོན་མ་ད་དེ་ད། POK སྤེལ་ཏེ་ཕར་པ་ཀི་སི་ཐན་ལ་མ་ཤོར་སྔོན་ལ་ཀ་ཤི་མིར་ཚང་མ་ཟིན་མཁན་དེ། དེ་སྐབས་སུ་རྒྱལ་པོ་དེ་མ་ཧ་ར་ཇ་ཧ་རི་སིང་རེད། མ་ཧ་ར་ཇ་ཧ་རི་སིང་ནི་རྒྱ་གར་འོག་ལ་འཛུལ་རེད་བ། ད་ཁོ་ཚོ་པ་ཀི་སི་ཐན་ལ་འགྲོ་ཡི་མ་རྒྱ་གར་ལ་འཛུལ། ད་དེ་ཚང་མ་རྒྱ་གར་ད་ཡོད། ད་གི་ཁོ་ལ་ནི་འགྲིག་གི་རེད། ག་རེ་ཟེར་དེ་ཚང་མ་ག་ད་རྒྱལ་པོ་ཁོ་རང་གི་ད་ས་ཆ་ཚང་མ་རྒྱ་གར་འོག་ལ་སྤྲད་རྒྱུ་རེད་ཆེ་རེད། འོ་ད་ཡིན་ན་ག་ད་དེ་གི་རྗེས་ནི་པ་ཀི་སི་ཐན་ས་ཆ་ག་ད་ས་ཆ་ཕྱེད་ཀ་ཅིག་ཕར་ཤོར། འོ་དེ་ར་སོ་ད་དེ་ས་ཆ་ཕྱེད་ཤོར་ཀྱོག་ཟེར་ན་ལ་ད་ད་དེ་ཆ་ལ། ད་པ་ཀི་སི་ཐན་ཁ་ཁ་ད་དེ་ད་ཀ་ཤི་མིར་མི་མང་ཚོ་ངོས་ནས་ནི་པ་ཀི་སི་ཐན་གཞུང་ལ་རྦད་དེ་ངོ་རྒོལ་ཞེ་པོ་ཞིག་རྒྱག་གི་འདུག་ད་ངོ་རྒོལ་རྒྱག་གལ་དེ་གང་ལྟར་ད་དེའི་མི་མང་ཚོ་ལ་དང་པོ་དེ་ལ་ད་ང་ཚོ་གློག་ཡོད་རེད། ད་ཉིན་རེ་བེད་སྤྱོད་བྱེད་ཀྱི་གློག་གི་རིན་དུ་གློག་རིན་དུ་ཆུང་རུ་བཏང་གི་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་འབྲས་གྲོ་ཞིབ་ཚོ་གོང་ཆུང་རུ་བཏང་། ཨ་ནི་དེ་ཙམ་མ་ཡིན་པ་ཁོང་ཚོ་ལ་ད་ཅིག་སློབ་སྦྱོང་དང་ཨ་ནི་འཕྲོད་བསྟེན་གྱི་ཆ་རྐྱེན་ཚོ་ཡག་པོ་དགོས་དེ་འདྲའི་གནད་འགག་ཤེས་བྱ་ཨ་ནི་ཁོང་ཚོས་རྦད་དེ་ད་ངོ་རྒོལ་དང་སྐད་འབོད་ཞེ་པོ་ཞིག་རྒྱག་གི་འདུག་ཨ་ནི་དེ་ངོ་རྒོལ་དང་སྐད་འབོད་རྒྱག་མཁན་འགོ་ཁྲིད་མཁན་དེ་ད་དེ་ང་ཚོ་དེ་ད་ཀྲི་ག་རེ་ན་དེ་ད་དེ་ཚོགས་པ་ད་ངས་རྩིས་ད་དེ་པར་དེ་རོ་ད་དེ་རེ་གང་ད་ཚོགས་པ་ཞིག་ནས་འགོ་ཁྲིད་བྱས་གང་ད་ད་དེ་སྐད་འབོད་དང་ངོ་རྒོལ་རྒྱག་ཨ་ནི་དེ་སྐད་འབོད་དང་ངོ་རྒོལ་རྒྱག་གལ་དང་ད་དེ་དང་པོ་དེ་ལ་གང་ད་ན་ནིང་ཕལ་ཆེར་སྤྱི་ཟླ་10པ་དེ་ཚོ་སྐབས་སུ་གང་ད་པ་ཀི་སི་ཐན་དང་ཨ་ནི་པ་ཀི་སི་ཐན་གཞུང་དང་ཨ་ནི་ད་ལྟ་ཀ་ཤི་མི་རི་གཉིས་བར་ལ་གྲོས་བསྡུར་བྱས་བྱས་ཨ་ནི་པ་ཀི་སི་ཐན་གྱི་གཞུང་ངོས་ནས་དེ་སྐབས་སུ་ཁས་ལེན་བྱས་སོང་ཟེར། བསམ་བློ་རྦད་དེ་ཆ་རྐྱེན་སོགས་རེ་བ་སྐོང་བ་ཡིན་རོགས། ད་ཡིན་ན་དེ་སྐབས་སུ་ཁས་ལེན་བྱས་པ་ནང་ལྟར་གྱི་ད་ལྟ་ཁོང་ཚོ་གི་ལག་ལེན་ཁྱོན་ནས་བསྟར་གྱི་མི་འདུག་སོ། འོ་ད་དེ་རིང་གནད་འགག་ལ་གཞིགས་བྱས་གང་ལྟར་ཁ་སང་འདི་རག་ཙམ་འགོ་བཙུགས་བྱས་གང་ལྟར་ཕ་གི་ནང་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་ཞེ་པོ་ཞིག་རྒྱག་གི་གནས་སྟངས་རེད་ཤག་དེ་ནས་གང་ལྟར་དེ་ངོ་རྒོལ་སྐད་འབོད་རྒྱག་ད་ལྟའི་ཆར་རྒྱལ་སྤྱིའི་གསར་ཁང་ལ་ཞེ་དྲག་སླེབས་ཐུབ་མེད། ཁ་སང་དང་པོ་དེ་ལ་པ་ཀི་སི་ཐན་ངོས་ནས་ད་དེའི་ས་ཆ་ཚོ་ལ་རྦད་དེ་གསར་འགོད་པ་ཁྱོན་ནས་ཅིག་བཏང་གི་མི་འདུག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དེ་རྦད་དེ་ཞེ་པོ་ཅིག་གང་ལྟར་དྲ་རྒྱ་ཚང་མ་བཀག་དེ་འདྲས་གང་ལྟར་ད་གནས་སྟངས་ཤིག་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ངོ་རྒོལ་རྒྱག་སོང་ན་ལ་ཨ་ནི་པ་ཀི་སི་ཐན་གྱི་ཉེན་རྟོག་པ་དང་དམག་མི་ངོས་ནས་ད་ཕར་གང་ལྟར་ངོ་རྒོལ་བྱེད་མཁན་ལ་གང་ལྟར་ཁོ་ཚོ་གི་འབྲེལ་བ་ཞིག་དང་ཁྱོན་ནས་ཡག་པོ་མི་འདུག་རྦད་དེ་མེ་མདའ་གཞུས་བྱས་མི་ཁོ་རང་ད་ག་ལ་གང་འཚམ་བསད་དང་ཨ་ནི་མི་ནང་ལ་གང་ལྟར་ག་ལ་གང་འཚམ་སྤུ་གུ་དང་གང་ལྟར་ད་ཅིག་སྐྱེ་དམན་དེ་འདྲ་ཡིན་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་གང་ལྟར་ད་པ་ཀི་སི་ཐན་ཉེན་རྟོག་པ་དང་དམག་མི་ངོས་ནས་མི་མང་དཀྱིལ་མ་ལ་ཐེབས་ཏེ་མེ་མདའ་རྒྱག་ག་དེ་ཁོ་ཁྲིམས་འགལ་ཡིན་པ་སོང་ཙང་ཨ་ནི་རྒྱ་གར་གཞུང་ངོས་ནས་གང་ལྟར་རྒྱལ་སྤྱི་ལ་ཡ་རེ་བ་ཞུས་བྱས་ད་དེ་གང་ལ་རྒྱལ་སྤྱི་གི་གང་ལྟར་སྟངས་འཛིན་དང་བྱེད་ཀྱི་ཡོད་དེ་འདྲའི་རེ་བ་དེ་འདྲ་ཞུས་ཡོད་པའི་གནས་ཚུལ་ཅིག་དེང་གི་ཚོ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཁ་སང་ད་སྤྱིར་བཏང་པ་ཀི་སི་ཐན་ཉེན་རྟོག་པ་དང་ད་དམག་མི་ངོས་ནས་ད་མི་མང་དཀྱིལ་མ་ལ་མེ་མདའ་གཞུས་ཏེ་མི་མང་བསད་དེ་ན་བསད་རེད། དེ་ན་པ་ཀི་སི་ཐན་གཞུང་ག་ལ་ཟེར་ན་ད་དེ་ཁོ་ཚོ་གི་བྱེད་རྒྱུ་དེ་གལ་མ་རེད། ད་དེ་ད་ལྟ་སྐད་འབོད་རྒྱག་མཁན་འགོ་ཁྲིད་མཁན་གྱི་ཚོགས་པ་འདི་གི་ཆེད་རེད། འདི་གི་ཚོགས་པ་དེ་ཚོ་མ་རེད། མེ་མདའ་དང་དེ་འདྲ་ཁུར་བྱས་རྐང་དེ་ཚོ་རྦད་དེ་པ་ཀི་སི་ཐན་གཞུང་ལ་ལྕགས་སྲིན་པོ་བཟོས། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དེ་མངའ་སྡེ་ས་ཁུལ་ཚོ་ནང་ལ་ད་ཕལ་ཆེར་གང་མགྱོགས་མགྱོགས་གང་ལྟར་ད་འོས་བསྡུ་བྱེད་ད་དེ་གི་འོས་བསྡུ་ཚོ་ཏག་ཏག་མ་འགྲོ་བ་ཞིག་ཏུ་ཨ་ནི་ཁོང་ཚོས་རྦད་དེ་རྙོག་དྲ་བཟོ་ཡི་འདུག་ལབ་ནས་དེ་འདྲའི་གང་ལྟར་འགྲེལ་བཤད་དེ་འདྲ་འགྲེལ་བཤད་རྒྱག་ཡ་ཙམ་མ་ཡིན་པ་པ་ཀི་སི་ཐན་གཞུང་ལ་ཡིན་ཟེར་ན་ད་དེ་གི་ཚོགས་པ་འགོ་ཁྲིད་མཁན་ཚོགས་པ་ཁོ་ན་རྦད་དེ་དྲག་སྤྱོད་ཚོགས་པ་རེད། དྲག་སྤྱོད་ཚོགས་པ་ཙམ་མ་ཡིན་པ་ཁོང་ཚོ་ལ་རྦད་དེ་རྒྱབ་སྐྱོར་བྱེད་མཁན་དེ་ཕྱིའི་རྒྱལ་ཁབ་ཀྱི་གང་ལྟར་པེ་ཤ་དང་དེ་འདྲའི་གང་ལྟར་འགྲེལ་བརྗོད་བྱེད་དོན་ཡིན་ན་ད་དེའི་ཚོགས་པ་དེ་གང་ལྟར་ཁས་ལེན་དེ་རེད་གལ་ བྱེད་ཀྱི་འདུག་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་ཡང་ད་ད་ལྟའི་ཆ་ལ་ད་ང་ཚོ་པ་ཀི་སི་ཐན་ནང་ལ་དེ་འདྲའི་གང་ལྟར་ད་ངོ་རྒོལ་ཞེ་པོ་རྒྱག་གི་ཡོད་ད་གནས་སྟངས་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་ཡིན་ན་རེད། ཡང་མིན་ན་ཨ་ནི་གསར་འགྱུར་གལ་ཆེ་བོ་ད་ཁ་ཤས་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ན། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་ཁ་སང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་།